བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ད་ད་རེས་ལྷན་རྒྱས་ཚང་མ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ར། ཨ་ནི་ད་ད་རེས་ངེད་ཀྱི་བརྙན་ཐུང་འདི་ག་རེ་བཟོ་དགོས་བསམ་སོང་ན། ང་ཚོ་ཞོགས་ཀས་ང་ཚོ་ཁྱིམ་ཚང་གཅིག་གི་ཞོགས་ཇ་ཅིག་ག་འདྲས་བཟོ་གི་ཡོད་མེད་འདི་སྐོར་ལ་ངས་འདིར་ཅིག་བསྟན་ན་བསམ་སོང་ར། ཨ་ནི་ཁྱོད་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ད་རེས་ངེད་ཀྱི་ཞོགས་ཇ་འདི་སྤྱིར་བཏང་གི་ད་རྒྱུན་དུ་ང་ཚོ་ད་འདི་མང་པོ་དེ་ང་ཚོ་ཟ་གི་ཡོད་མ་རེད་ར། ཞོགས་ཇ་དེ་འདྲའི་རྟག་པར་དེ་བཟོ་གི་མེད་ར། ཡིན་ན་ཡང་མཚམས་མཚམས་བཟོ་གི་ཡོད། ཨ་ནི་འདིའི་ཕྱིན་ད་རེས་ངེད་ཀྱི་ང་ཚོ་ཞོགས་ཇ་འདི་པོ་རོན་ཊ་ཅིག་བཟོ་ཡ་ཡིན། པོ་རོན་ཊ། པོ་རོན་ཊ་འདི་ད་བཟོ་སྟངས་འདྲ་མི་འདྲ་ཡོད་རེད། རྒྱ་གར་གྱི་བཟོ་སྟངས་འདྲ་མི་འདྲ་ཡོད་རེད། བོད་པ་ཡང་ང་རང་ཚོ་ད་སྙིང་རྗེ་ཕྱིས་སུ་ང་ཚོ་པོ་རོན་ཊ་བཟོ་ཡས་དེ་ང་ཚོ་རྒྱ་གར་ལྟར་ནས་བཟོ་དགོས་རེད། དེ་ཅིག་ང་རང་ཚོ་ཁྱིམ་ཚང་གི་པོ་རོན་ཊ་བཟོ་སྟངས་དེ་ངས་སྐོར་འདིར་ཅིག་ཁྱེད་ཚོ་ལ་བསྟན་ཐུབ་ན་བསམ་སོང་། རྗེས་མ་མ་འོངས་པ་ཡང་དེ་འདྲའི་ང་ཚོའི་འདྲ་བོ་ལོ་ཆུང་བ་དེ་འདྲ་མང་པོ་ཡོད་རེད། ད་ང་ད་ལོ་ཡ་འདས་ནས་ང་ཚོ་ལས་ལོ་ཆུང་བ་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་གི་ཡང་ཞོགས་ཇ་ཅིག་ག་ལ་བ་རེད་ཟ་དགོས་བསམ་ན་ཡང་བཟོ་ཤེས་ན་ཡང་ཁེ་ཕན་ཡོད་རེད། དེ་བྱས་ནས་ཡང་བཟོ་ཡའི་དཀའ་ལས་དེ་འདྲའི་ཁག་པོ་དེ་འདྲའི་གང་ཡང་ཡོད་མ་རེད། བཟོ་ཡའི་ལས་སླ་བོ་ཡོད་རེད། སོ་སོ་དཀའ་ལས་རྒྱག་སོང་ན་རེད་བ། འོ་འདི་བྱས་ནས་ངས་ད་རེས་ངས་ཁྱོད་ཚོ་ལ་ཞོགས་ཇ་ཡག་པོ་ཅིག་བསྟན་དགོས་བསམ་སོང་། ཁྱོད་ཚོ་ལ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ད་ད་ལྟ་ང་ཚོ་ཞོགས་ཀའི་ཆུ་ཚོད་ག་ཚོད་རེད་ཟེར་ན་ཞོགས་ཀའི་ཆུ་ཚོད་8་པ་ཏག་ཏག་ཟིན་སོང་ར། ཞོགས་ཀའི་འདི་བྱས་ང་ཚོ་ཞོགས་ཇ་གི་དུས་ཚོད་དེ་སླེབས་བསྡད་ཡོད་རེད་བ། དེ་བྱས་ནས་ཨ་ནི་ངེད་ཀྱིས་ད་ལྟ་ཁྱེད་ལ་ཞོགས་ཇ་བཟོ་སྟངས་དང་དུས་ཚང་མ་ག་ལེ་ག་ལེ་བསྟན་དགོས། ཚང་མ་ལ་སྐྱིད་པོ་ཡོང་རེ་བ་ཡོད་ར། རྗེས་ལ་མཇལ་ཡོང་མ་རེད། ངས་བཟོས་བསྟན་དགོས་དེ་བྱས་ལ་ར། Okay, see you. ད་ད་རེས་ཨ་ལུ་པོ་རོན་ཊ་བཟོ་སྟངས་ཀྱི་སྐོར་ལ་ངས་ད་ཅིག་བཤད་དགོས་བསམ་ཟེར་ར། ཨ་ནི་ཨ་ལུ་དང་པོ་ག་རེ་བྱས་ན་ཨ་ལུ་བཙོས་དགོས་རེད། ཨ་ལུ་བཙོས་ཡ་དེ་ཨ་ལུ་ཆུ་ནང་བཙོས་དགོས་རེད། ཆུ་བཙོས་ཨ་ལུ་ཚོས་ཚར་རེད་བ། ཨ་ནི་བཞག་ཨ་ནི་དེ་རྗེས་ལ་ཨ་ཊ། ད་ཨ་ཊ་དེ་པོ་རོན་ཊ་གི་ཨ་ཊ་དེ་བཟོ་དུས་མང་ཆེ་ཨ་ཊ་དེ་ག་རེ་ཟེར་སླ་བོ་བརྩི་དགོས་རེད། ད་མང་ཆེ་སླ་བོ། འདི་ནང་ནག་པོ་ཞིག་འདུག་དེ་ནི་ཨ་ཊ་ནང་ལ་ནག་པོ་ཞིག་འདུག་དེ་འདི་གི་པོ་རོན་ཊ་ནང་ལ་ཁ་ལག་བཟོ་དུས་བྲོ་བ་དཔེ་ཆེན་པོ་འདུག་འདི་ད་ལྟ་འབྲུ་འདི་རེད། ད་སིཌ་ཅིག་རེད། ད་སིཌ་འདི་འདི་རེད། ཨ་ཇི་ཝན་སིཌ་ལབ་ད་ཀོ་ལི་ཊི། ད་འདི་སུ་པར་སི་ཊོར་ད་ག་བ་ག་ས་རག་གི་རེད། ད་འདི། ད་འདི་འདི་བླུགས་ན་ཨ་ནི་ཨ་ཊ་མཉམ་དུ་བརྫིས་འདི་བྱེད་དུས་ཡང་ཅིག་ཟ་དུས་ཙམ་པ་ནི་ཁ་ལག་ལ་བྲོ་བ་ཞིམ་པོ་ར་ཞིག་སླེབས་ཀྱི་འདུག་ར། ད་ང་ད་ཞེ་དྲག་ཤེས་ཀྱི་མེད། ད་ཡང་འདི་མང་ཆེ་ཨ་མ་བཟོ་དགོས་ར། ཨ་ནི་ཨ་ཊ་འདི་ཡང་འདི་སླ་བོ་དཔེ་དགོས་འདུག་དེ་འདི་མང་དང་དང་མང་ཚོད་རུ་ད་ཨ་ཊ། པོ་རོན་ཊ་ག་དུས་ན་ཨ་ཊ་དཔེ་སླ་བོ་དགོས་རེད། སླ་བོ་དེ་ཨ་ནི་ཡང་ཅིག་ཨ་ཊ་དེ་སླ་བོ་བརྫིས་ར་བ། ཨ་ནི་ཀམ་སེ་ཀམ་ཆུ་ཚོད་2་ད་ཉུང་ཤོས་རུ་བཞག་དགོས། ད་ག་ད་ཨ་ཊ་བརྫིས་ཚར་རྗེས་ལ། འདི་ག་ཅི་ལབ་ན་ཡང་ཨ་ཊ་རྗེས་ལ་འདི་ན་ཨ་ཊ་ནང་ལ་དེ་ཨ་ལུ་དེ་ཚོ་བླུགས་བྱེད་དུས་ཙམ་པ་ནས་བཏུམ་བྱེད་དུས་ཙམ་པ་ནས་ཡང་ཨ་ཊ་ཡག་པོ་མེད་ན་ཨ་ནི་ཨ་ལུ་རེད་འགྲམ་རེ་བྱེད་འགྲོ་རེད། པགས་པ་རེ་བྱེད་ར། དེ་བྱས་ནས་ཨ་ནི་ངེད་ཀྱིས་ད་དོ་ཚིགས་ཨ་ལུ་ནང་ལ་ཕི་ལེ་ཝར་ག་རེ་ག་རེ་བླུགས་ཡོད་མེད་ཡང་འདི་ངས་རྗེས་ལ་ཨ་ལུ་པགས་པ་བཤུས་དེ་ཚོ་གཏུབ་ཚང་མ་བྱེད་དུས་ངས་བསྟན་དགོས་ར། མཉམ་དུ་ལ་ག་རེ་ག་རེ་དགོས་ཡོད་མེད། འོ་འདི་ལ་ཡིན་ར། ཨ་ནི་ད་མེན་པོ་རོན་ཊ་གི་ཁ་ལག་ཡག་ཤོས་བྲོ་བ་ཆེ་ཤོས་ཡག་ཡོང་ས་དེ་ག་རེ་ལབ་ན་ཨ་ཊ་དེ་རེད། ཨ་ཊ་དེ་མེན་རེད། ད་ཨ་ཊ་ཡག་པོ་ཅིག་བརྫིས་ཡག་པོ་ཆགས་ཡོད་ན་ཨ་ནི་གཞན་དག་ཚང་མ་ལ་ཡག་པོ་ཡོང་གི་རེད། ད་དེ་དཀའ་ལས་ཡོད་མ་རེད། ཨ་ཊ་དེ་མེན་ཡག་པོ་ཡོད་རེད། ད་ཁོ་ཡག་པོ་མེད་ན་དེ་དཀའ་ལས་ཁག་པོ་རེད་ཚང་མ་བཟོ། ད་དེ་ཨ་ལུ་དེ་ངས་བརྡར་རྒྱུ་འདི་རེད། དེ་ད་ལྟ་ཨ་ལུ་ཡོད་རྒྱུ་ད་ཨ་འདྲའི་བརྡར་རེ་གཅིག་པོ་རེད། ཨ་འདྲའི་བརྡར་རོ། ཨ་ནི་ཨ་ལུ་ཞིབ་ཞིབ་བྱས་རོ། འདི། འདི། མཚམས་མཚམས་ཨ་ལུ་ཁྱོད་ཚོ་ཟླ་བའི་གི་དར་ལེབ་འདི་ལྟར་རག་གི་རོ། ད་འདི་ལྟར་ཁྱེད་སྒོར་མོ་1་ཌོ་ལར་ར་མ་གཏོགས་ཡིན་འདུག་བ། དེ་འདྲ་མེད་ན་ཡང་བའི་ཅན་སི་ནང་ལ་ཨི་མར་ཇེན་སི་དེ་འདྲ་མེད་ན་ཡང་གཅིག་གི་ག་ལ་བར་དེ་ད་ལྟ་སབ་ཇི་གཏུབ་ས་དེ་འདྲ་གི་ལེབ་ལེབ་དེ་ཚོ་སྒང་ལ་ཡང་དཀར་འདྲ་མ་ནེམ་ནས་གདོང་ད་བཟོས་ནས་འགྲིག་གི་བར་ད། དེ་ད་དེ་ཨ་ལུ་དང་ད་ཆ་ཚ་རེད་ད། ད་དེ་ནང་ད་ད། བཙོང་རུ་ཨ་ནི་ཕི་ལེ་ཝར་མ་ས་ལ་ད་འདྲ་མི་འདྲ་ཡོད། དེ་ཚོ་ངས་ཁྱོད་ཚོ་ལ་ག་རེ་ག་རེ་བླུག་གི་ངས་བསྟན་དགོས་ར། ཨ་ནི་ད་ལྟ་གི་དེ་གཟིགས་གི་གཟིགས་བྱེད་ད་ར། ད་དེ་ངས་དེ་ནང་ལ་བཙོང་གི་བླུག་ཡིན་པ། བཙོང་ཞིབ་ཞིབ་བཟོས། ད་བཙོང་ད་སྤྱིར་བཏང་ནམ་རྒྱུན་ད་བཙོང་ཞིབ་ཞིབ་བཟོས་རེད་ད། ཞིབ་ཞིབ་བཟོས་ན་ག་ཞིག་ལབ་ན་དེ་བཙོང་ཆུང་ཆུང་བཟོ་དགོས་རེད། ཡིན་གཅིག་མིན་གཅིག་ཆུང་ཆུང་མ་བཟོས་ན་ཆེན་པོ་བཟོས་ན་ག་རེ་སྡུག་ཅག་ཡོད་ལབ་ན་རྗེས་མ་བག་ལེབ་བཟོ་དུས་པོ་རོན་ཊ་བཟོ་དུས་ཙམ་པ་ནས་ཁོ་བཙོང་ཆེན་པོ་དེ་བག་ལེབ་རེག་གི་རེད། དེ་བྱས་ནས་བཙོང་ཆུང་ཆུང་བཟོས་དཔེ་གལ་ཆེན་པོ་རེད། བཙོང་ཆུང་ཆུང་། ཨ་ནི་འདི་དྷ་ནི་ཡ་རེད། དྷ་ནི་ཡ། དྷ་ནི་ཡ་དེ་ཡང་པོ་རོན་ཊ་བླུགས་ན་ཨ་ནི་དྲི་མ་ཞིམ་པོ་བྱས་ཁ་ལག་ཞིམ་པོ་ཆགས་ཀྱི་འདུག་བ། དེ་རེད། ད་གང་ལྟར་འདི་ཚོ་མང་ཆེ་ཞིབ་ཞིབ་གཏུབ་དགོས་རེད། ད་ཆུང་ཆུང་ཆུང་གཏུབ། ད་ད་ཅི་ངས་ལབ་ས་པོ་རོན་ཊ་ནང་བླུགས་ཡ་མ་ས་ལ་ཕི་ལེ་ཝར་ད་འདི་བླུགས་པ་དེ། ཨ་ཇི་ཝན་སིཌ་ཨ་ཇི་ཝ་ར་ལབ་ཡ་ཞིག་འདུག་བ། དེ་སུ་པར་སི་ཊོར་ཚང་མ་རག་གི་རེད། འདི་ནས་དེ། འདི་ད་ལྟ་དེ་གཅིག་པ་གཅིག་རྐྱང་འདི་ཨ་ཇི་ཝ་ར་ག་ཅིག་རེད། འདི་ད་ལྟ་དེ་ལག་པ་བླུགས་སོ། ད་འདི་ལག་པ་བླུགས་ནས་རོ་བ་འདི་ཡིན་གཅིག་མིན་ཕུར་བུ་བཏང་དགོས་འདུག་བ། ཕུར་བུ་བཏང་ན་འདི་དྲི་མ་དེ་ཞིམ་པ་ཡོང་གི་རེད་ཟེར་ནས། ཕུར་བུ་མ་བཏང་བླུགས་སོང་ན་ཡང་དྲི་མ་ཞིམ་པོ་བྱས་བྱས་སླེབས་ཀྱི་ཡོད་ས་མ་རེད། འདི་བྱས་ན་དྲི་མ་ཞིམ་འགྲོ་གི་ཟེར། ད་འདི་རེད། འདི་ནས་དེ། ད་འདི་མ་ས་ལ་འདི་ད་ཧལ་དི་རེད་འདི། ག་སེ་བླུག་དགོས་རེད་འདི་ག་སེ་ཧལ་དི། ཨ་ནི་ནེག་སི། དྷ་ནི་ཡ་པའུ་ཌར། དྷ་ནི་ཡ་པའུ་ཌར་རེད་ད་འདི། དྷ་ནི་ཡ་ད་འདི་གི་འདི་མ་ས་ལ་འདྲ་བོ་འདི་ཚོ་འདི་མང་པོ་བླུགས་ན་ཞིམ་པོ་རེད། འདི་ཅཱཊ་མ་ས་ལ་རེད་ཤག་ད་ཅི་ངས་ད། འདི་ཅཱཊ་མ་ས་ལ་མ་རེད་ད། ཅཱཊ་མ་ས་ལ། འདི་མིཊ་མ་ས་ལ། ཅཱཊ་མིཊ་མ་ས་ལ་རེད་ཤག་འོ་ངས་ཤུ་གུ་ད། འོ་འདི་རེད་ད་དེ་ཕི་ལེ་ཝར་འདི་ཚོ་བླུགས་སོང་ཨ། ཨ་ནི་ཚྭ་བླུག་དགོས་རེད། འདི་ཅཱཊ་མ་ས་ལ། ཨ་ལེ་ཅཱཊ་མ་ས་ལ་འདི་ཞིག་དེ། ད་འདི་མིཊ་མ་ས་ལ། ད་འདི་མིཊ་མ་ས་ལ་ད་ཅཱཊ་མ་ས་ལ། འདི་ཞིག་བླུགས་དེ་ཞིག་ཨ་ལུ། ཉུང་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 བླུགས། ཨ་ནི་ཚྭ་བླུགས། ཨ་ནི་ཚྭ་བླུགས་འདི་ཤོག་བུ་འདི་མེ་གི། འདི་བྱས་འདི་བླུགས་འདི། མེ་དི། མེ་ཐི། མེ་ཐི། ཀ་སུ་རི་མེ་ཐི། ད་འདི་བླུགས་དུས་ཡང་འདི་གཅིག་པ་ཅན་རེད་ལག་པ་གིས་བརྡར་དགོས་འདུག་གོ་དེ་དང་པོ་ཧྲོག་ཧྲོག་འདྲ་ཞིག་འདུག་ཨ། འདི་དེ་འོ་དེ་དེ་དེ་འདྲས་འདུག་ད་འདི་ཞིབ་ཞིབ་དེ་བརྡར་དགོས་ལག་པར། འོ་འདི་ཟེར། བ་རོན་ཌ་རེད་བ་རོན་ཌ། ད་དེ་ནས་ཚྭ། ཚྭ་དེ་ཚད་ཀྱི་འོ་མ་ང་ཚོ་འདི་བླུགས་ཤིག་ཡོད། ཚོད་དཔག་བྱས་བླུགས་ཨ་ནི་རྗེས་ལ་དཀྲུག་དཀྲུག་བཏང་པུ་ར་དཀྲུག་དཀྲུག་བཏང་ཚར་རྗེས་ལ་ཨ་ནི་ཚྭ་ག་འགྲིག་འདུག་མི་འདུག་ལྟ། ཨ་ནི་ཚྭ་ཉུང་དྲགས་ན་ཡང་ཚྭ་ཏིས་གོ་ནས་ཨེཌ་བྱས་ནས་འགྲིག་གི་རེད། འདི་རེད། ཏིས་གོ། སྣུམ་ཏིས་ཅིག་བླུགས་ཤིག་ཡག་པོ་ཡོད། ད་འདི་ན་སྣུམ་ཏིས་ཨེཌ་བྱེད་ཀྱི་ཡིན་ལ་སྣུམ། སྣུམ། ད་འདི་དེ་བླུགས་ཚར་བ། ད་འདི་ད་ལྟ་ལག་པ་ཡིས་བརྫི་གི་རེད། བརྫི། དཀྲུག་དཀྲུག་བཏང་བྱེད་ཀྱི་རེད་ནི། བརྫི་གི་བརྫི་གི་བྱེད་ད། མ་རེད། རྗེས་མ་མ་འོངས་པ་ཡང་ཁྱེད་རྣམ་པ་པོ་རོན་ཊ་བཟོས་དུས་ཞིམ་པོ་འདུག་མི་འདུག་ཅིག་གཟིགས་བྱེད་ད་མ་ར། ནི་ཡག་པོ་འདུག་ན། ཀོ་མེན་ཊི་རེ་བྱེད་རྗེས། ར། ནི་ཊ་རའི་བྱས་ནས་ཡག་པོ་བྱུང་ན། ཡག་པོ་མ་བྱུང་ན་གལ་མ་རེད། Practice make perfect ལབ་རོགས་ཡང་ཐེངས་མ་ཊ་རའི་ཡང་བསྐྱར་ཡང་བསྐྱར་བྱས་སོང་ན་ག་ལེ་ག་ལེ་ཡག་པོ་ཆགས་འགྲོ་ར། དེ་གི་ནི། ད་པོ་རོན་ཊ་ཕི་ལེ་ཝར་དང་དྲི་མ་སྐོར་ད་ཞིམ་མདོག་གོ་དྲི་མ་དཔེ་ཞིམ་པོ་ཁ་སོང་། པོ་རོན་ཊ་བཟང་ངན་གྲོགས་དྲི་མ་ཁ་གི་འདུག་འདི་ནང་ལ་སོ་ཡ་བིན་ལྗང་གུ་བླུགས་ན་འགྲིག་གོ་ལ་སུ་ཟ་ན། ད་སོ་ཡ་བིན་རིགས་འདི་ད་ང་ཚོ་ད་ལྟ་ཕེ་མི་ལི་ཡོད་རྒྱུ་རེད་བ་སྤུ་གུ་ཡོད་རེད་བ་དེ་བྱས་ནས་ང་ཚོ་སོ་ཡ་བིན་མང་པོ་བླུགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་སྤུ་གུ་དེ་ཚོ་ཟ་ཐུབ་ཀྱི་མ་རེད་བ། དེ་བྱས་ནས་ཨ་ནི་གཞན་སྤྱིར་བཏང་གི་མི་རྒན་པ་དེ་འདྲས་ཟ་ཡ་རེད་བ་བཟོ་ཡ་ར་ཡ་དེ་ན་སོ་ཡ་བིན་ལྗང་གུ་དེ་འདྲས་གཏུབ་འདྲས་བླུགས་ན་འགྲིག་གི་ཡོད་རེད། སོ་ཡ་བིན་དམར་པོ་བླུགས་ན་འགྲིག་གི་ཡོད་རེད། སོ་སོ་འདོད་པ་རེད་ད། ད་ང་ཚོ་སོ་ཡ་བིན་ཅིག་བླུགས་མེད། ང་ཚོ་ག་རེ་བྱས་ན་སོ་ཡ་བིན་ལོགས་ཀ་རྗེས་ལ་ལོགས་ལ་ཟུར་ནས་བཏོན་ནས་ཨ་ཙར་དེ་ཚོ་ཟུར་ལ་ཟ་གི་ཡོད་བ། པོ་རོན་ཊ་མཉམ་དུ་ལ་ཟུར་ལ་ཟ་ན་ཞིམ་པ་འདུག་པགས་ཀྱི་པགས་ཀྱི་ཟ་ན། ར། འོ་འདི་རེད། ད་ད་ལྟ་ང་ཚོ་འདི་ཕི་ལེ་ཝར་འདི་ཚར་འགྲོ་གི་རེད། དཀྲུག་དཀྲུག་བཏང་ཡ་འདི་ཚར་རེད། འདི་རྗེས་ལ་ཨ་ཊ་འདི་མཉམ་དུ་ཕ་གི་ཨ་ཊ་འདི་ངས་མཉམ་དུ་བསྟན་དགོས། ད་འདི་ཨ་ཊ་གི་པགས་རིགས་འདི་འདི་ག་སྐོར་འདི་ད་འདི་ལག་པ་ཡི་ད་ལྟ་འདི་ཅོས་བྱས་སོ། ཨ་ཊ་པགས་རིགས་ཆེན་པོ་ཞེ་དྲག་མེད། ཆུང་ཆུང་ཞེ་དྲག་མེད། སོ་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 གི་པགས་ལ་ད་ག་ཚོད་ཀྱི་ཟ་ཚད་ཀྱི་ཚད་ཞེ་དྲག་བག་ལེབ་ཟ་ཡི་འོ་འདི་ག་བྱས་ནས་འདི་ནས་ཨ་ལུ། ཨ་ལུ་དེ་བླུགས་བྱས། ཨ་ལུ་བཟོ་སྟངས་གཅིག་མ་ད་མོག་མོག་བཟོ་སྟངས་འདྲ་བོ་བཟོ་ཡ་རེད། ཨ་ལུ་དེ་བཟོ་དུས། ཨ་ལུ་སོ་སོ་འདོད་མེད་ད་ག་ཚོད་བླུགས་མ་བླུགས། འདི་བྱས་ན་འགྲིག་གི་རེད་འདི་བྱས། དེ་མོག་མོག་འདྲ་བོ་ཞིག་ཁ་བཏུམ། ད་ཁ་དེ་ཡག་པོ་བཏུམ་དགོས་རེད། ཁ་དེ་ཡག་པོ་མ་བཏུམ་ན་ཡང་མོག་མོག་ཨ་ལུ་དེ་མར་ཐོན་ཉེན་ཁ་ཡོད་རེད། ལེབ་ལེབ་ཟེར་ཏེ། འདི་རེད་ཟེར། འདི་རྐུབ་འདི། རྐུབ་འདི་མར་ས་ལ་བཞག་དགོས་རེད་འདི། བཙུམ་ས་འདི་མར་ས་འདི་བཞག་ཁ་སྦུབ་ནས་བཞག་འདི་བཞག་དགོས་རེད་འདི་ཟིན། བཟོ་ཚར་རྗེས། པགས་རིགས་ཚེ་ད་ད་ག་ག་སོང་ཡིན། འདི་ད། བག་ལེབ་པགས་རིགས་འདྲ་བོ་ཞིག་ནི། ད་རྒྱ་གར་གྱི་ད་པོ་རོན་ཊ་འདྲ་མི་འདྲ་བཟོ་གི་འདུག་བ། གོ་བི་པོ་རོན་ཊ་ལབ་ཡ་འདྲ་བོ་དང་ཕུལ་གོ་བི་འདྲ་མི་འདྲ་བཟོ་གི་ཡོད་ཟེར་རོ། ད་ང་ཚོ་ད་མང་ཆེ་ཨ་ལུ་བཟོ་གི་ཡོད་ར། ཨ་ལུ་དེ་མང་ཆེ་ག་ལ་ད་ཞིམ་ཤོས་རོ་ཞིག་འདུག་གཞན་དག་དེ་ཚོ་གོ་བི་དེ་ཚོ་ཞིམ་པོ་ད་འདུག་ང་རྒྱ་གར་བ་ཟ་དུས། ཡིན་ནའི་ད་ང་རང་ཚོ་ཡང་དེ་ལ་དེ་ཨ་ལུ་དེ་བཟོ་ཡ་བྱེད་ཀྱི་ཡོད་མང་ཆེ། དེ་ནང་གོ་བི་བླུགས་ན་འགྲིག་གི་རེད་ད། ཨ་ལུ་དང་གོ་བི་དང་ཚང་མ་མིག་སི། ཨ་ལུ་ཉུང་ཉུང་ཟ་ཡང་ཉུང་ཉུང་བླུགས། མང་པོ་ཟ་ཡང་མང་པོ་བླུགས། ལགས་སོ་ལྷན་རྒྱས་ཚོ། ད་ལྟར་ངས་པོ་རོན་ཊ་བཟོ་སྟངས་དེ་ཐོག་ལ་ངས་ཏིས་བསྟན་དགོས་རེད་བ། ཆུ་སི། པོ་རོན་ཊ་ས་དང་ཅིར་ངས་སེར་བྱེད་སྟངས་དེ་ཚང་མ་བསྟན་ཚར་སོང་། ད་བག་ལེབ་བཟོས་ལེབ་ལེབ་བཟོས་དེ་རེད། ད་ཅི་ལེབ་ལེབ་བཟོས་རྒྱུ་འདི་རང་རེད་ར། ག་དུས་ནས་འདི་ཨ་ཊ་སྐམ་པོ་འདི་ཏིས་བླུག་དགོས་རེད། འདི་མ་བླུག་ན་ཡང་འབྱར་གྱི་རེད། ང་རང་ཡིན་ན་ཨ་ཊ་སྐམ་པོ་ཏིས་མང་པོ་བླུག་ཡོད། ག་རེ་ཟེར་ན། འདི་བག་ལེབ་བཟོ་དུས་ཙམ་པ་ལེབ་ལེབ་དེ་ཤུགས་ཆེན་པོ་མ་མནན་པ་བྱས། དང་པོ་དེ་སླ་ང་སྐམ་པོ་སྒང་ལ་བག་ལེབ་དེ་བཞག་བག་ལེབ་དེ་ཏིས་ཡར་མར་སྐམ་དྲག་བྱེད། སྐམ་དྲག་ཏིས་ཚར་རོ། འདི་རྗེས་ལ་སྣུམ་བྱུག་སྣུམ་བྱུག་དང་ནི་ཁོ་འབུད་ཡོང་མཁན་དེ་འགོ་བཙུགས་རེད་ར། བཟོས་ད་ལས་སླ་བོ་ད་བག་ལེབ་ལེབ་ལེབ་བཟོས་ཡ་འདི་བྱས་རེད། ད་མེན་ག་རེ་ལབ་ན་ཨ་ཊ་དེ་རེད། ད་མེན་ཨ་ཊ་ཡག་པོ་བརྫི་ཐུབ་པ་བྱེད་དགོས། ད་ཨ་ཊ་ཡག་པོ་ཆགས་སོང་ན་བག་ལེབ་ཨ་ཊ་པོ་རོན་ཊ་དེ་ཡག་པོ་ཆགས་ཀྱི་རེད་གོ། མེ་དེ་ཤུགས་ཆེན་པོ་ཞེ་དྲག་བཏང་རྒྱུ་ཡོད་མ་རེད་ཡ། མེ་དེ་འབྲིང་འབྲིང་བཏང་དགོས་རེད་ད། ག་ཚོད་སླ་ང་དེ་ཡང་། སླ་ང་ཚ་བོ་ཚ་རྐྱང་བྱས་ན་ལམ་སང་ཚིག་འགྲོ་རེད། སླ་ང་འབྲིང་འབྲིང་བྱས་ན། སྣུམ་དེ་ཡག་པོ་བྱུག་སྣུམ་ཡག་པོ་བྱུག་པུ་ར་ཡག་པོ་བྱུག་ཚར་རོ། དེ་ནས་ཨ་ལུ་རྒྱག་གི་རོ། ལོ་བྱས། ཡང་སྣུམ་དེ་རང་འཇགས་དེ་ལ་རྒྱབ་ལོགས་དེ་ལ་བྱུག་སྣུམ་དེ་ཏག་ཏག་ཚང་མ་ལ་ཡག་པོ་ཐེབས་ཐུབ་ན། སྣུམ་དེ། པ་རོ་ཊ་ཡག་པོ་ཞིག་ག་ལེ་ག་ལེ་མནན་འགྲོ། ནང་ལོགས་ལ་ཕུ་དེ་འཛུལ་སོང་ན་དེ་ནི་པ་རོ་ཊ་ནང་ལོགས་ཚང་མ་ཨ་ལུ་པུ་ར་ཡག་པོ་བསྡད་ཡོང་གི་རེད། ད་འདི་ད་ང་འདི་ཕྱོགས་དེ་ཏིས་སྡོད་མི་འདུག་བོད་ག་རེ་ཟེར་ན་དེ་ཨ་ཊ་མཐུག་པོ་ཆགས་འདུག་བ། འདི་གི་རེད། ཨ་ཊ་ལེ་ཝལ་ཏག་ཏག་ཅིག་ག་ལ་ཚང་མ་སླེབས་སོང་ན་ཨ་ནི་པ་རོ་ཊ་ཡག་པོ་བྱས་འབུད་གི་རེད་དེ། ཐུགས་སུ་རྩ་ལ་ཆོད་ད། འོ་ནི། འདི་འདྲས་ད་ཨ་ལ་པ་རོ་ཊ། འདི་ནི་ཟ་དུས་བྲོ་བ་ཡོད་ད། ད་རེས་ཀྱི་ངེད་ཀྱི་པོ་རོ་ཊ་བཟོ་སྟངས་དེ་དེ་རང་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་སྤྲོ་བོ་ཡོད་པའི་རེ་བ་ཡོད། ཨ་ནི་ཅིག་མ་འོངས་པ་ཁྱེད་རང་གི་སོ་སོ་རང་གི་ཨ་ནི་པོ་རོ་ཊ་ནང་ལ་བཟོས་བྱས་ཨ་ནི་ཞིམ་པོ་ཅིག་མཆོད་རོགས་གནང་ཞུ་ཡས་ཡིན། བཟོ་ཐུབ་ཀྱི་རེད་རེ་བ་ཡོད། བཟོ་ཏན་ཏན་བཟོ་ཐུབ་ཀྱི་རེད། ཁྱེད་རྣམ་པ་ཡག་པོ་གཟིགས་དང་ལས་སླ་བོ་ཡོད་རེད། དཀའ་ལས་ཡོད་མ་རེད། ཨ་ནི་པོ་རོ་ཊ་དེ་ཝེ་ཇི་ཊེ་རི་ཡན་རེད་བ། ཨ་ནི་ཁ་ལག་སོ་སོ་ཁ་ལག་ལ་གཟུགས་པོ་ལ་འཕྲོད་བསྟེན་ལ་ཕན་ཡས་ཡོད་བ། ཨ་ནི་དེ་ཕྱི་རྒྱལ་ལ་ནི་ཡོང་དགོས་དང་ཨ་ལུ་དེ་གོང་ཁེ་ཤེས་རེད་བ། ཨ་ལུ་གོང་ཁེ་ཤེས་ཡོད་དུས་ཚང་མ་ནི་དེ་འདྲའི་འདྲ་བོ་ཟ་ཡ་རག་ན་ཞིམ་པོ་དེ་ཡག་པོ་ཡོད་ན་དེ་དགའ་གི་རེད་བ། གཞན་དག་ཁ་ལག་ཚ་ར་ཚོ་ར་ཟ་བ་ལས་དེ་ཚོ་ཟ་ན་ཞིམ་གི་རེད་བ། འདི་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་ད་རེས་ཀྱི་ཉི་མ་དེ་འདི་རང་ཡིན། ཨ་ནི་ཚང་མ་ལོ་ཡ། ལྕགས་པོ་གནང་རོགས་གནང་། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་རྗེས་ལ་མཇལ་ཡོང་། ནེགསི་པོ་རོ་ཊ་མཇལ་ཡོང་མ་རེད། ནེགསི་པོ་རོ་ཊ་ཡིན་ན་ཅི་ག་ནེགསི་པོ་རོ་ཊ། ཨ་ནི་ནེགསི་གི་དེ་ལ་མཇལ་ཡོང་རོགས། ད་ཕའི་ནལ་གི་པོ་རོ་ཊ་དེ་ཨ་མ་ལགས་ཀྱིས་བཟོས་སོང་། དེ་ཨ་མ་ལགས་ཀྱིས་བཟོས་ཀྱི་དེ་རེད་ད། ལགས་ཕའི་ནལ་པོ་རོ་ཊ་དེ་ཡག་པོ་དཔེ་ཆགས་ཤག་འདི་རེད། ད་ག་ཚོད་ཀྱི་ཁོ་ཨ་ཊ་ད་ཅི་མོག་མོག་བཟོས་བྱས་ནི་ལེབ་ལེབ་བཟོས་ནས་བཞག་གི་འདུག་བ། ག་ཚོད་ཏིས་ཡུན་རིང་ང་བཞག་ན་ཁོ་འདི་ག་ཚོད་ཀྱི་ཡག་ཆགས་ཀྱི་འདུག་པོ་རོ་ཊ་དེ། ག་ཚོད་ཀྱི་ཡ་བྲེལ་ལ་ཕྱིན་ནས་བཟོས་ན་པོ་རོ་ཊ་ཡག་པོ་ཆགས་ཀྱི་མི་འདུག་འོ་འདི་ཞུ་ཡས་བྱུང་སོང་། ད་ད་རེས་བྷི་རེག་ཕ་སི་ཊི་ཡིན། པོ་རོ་ཊ་དང་ཆོ་ལེ། ཨ་ནི་ཨ་མ་ལགས་ཐུགས་རྗེ་ཆེ། ཨ་ནི་པོ་རོ་ཊ་ཡག་པོ་ཡག་པོ་བཟོས་སོང་། ཨ་ནི་རྗེས་ལ་མཇལ་ཡོང་། བཀྲ་ཤིས་བདེ་ལེགས་ཚང་མ་ལ།